ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་སྔོན་འཇུག་གི་ད་ཁ་སང་སྔོན་འཇུག་གི་ཕོ་ཡིག་པ་དེ་འགྲོ་ས་རེད། ད་འདི་ད་དེ་རིང་སྔོན་འཇུག་གི་ད་མ་ནིང་འགའ་ད་ནི་ད་གཉིས་ནི་ད་ཅི་འགྲོ་ད་ར་ཧང་ད་ཚང་ད་ཅི་ནི། ད་སྔོན་འཇུག་གི་འདི་མ་ནིང་འགའ་གི་དཔེ་བརྗོད་ནི་ཁ་སང་ཕོ་ཡིག་པ་འཇུག་པ་ནང་བཞིན་བྱས་ནས་ནི་འདི། འོ་ད་སྔོན་འཇུག་འགའ་དེ་ཁ་སང་དེ་སི་ད་ཅིག་ལབ་ཡོད་བསམ་སོང་། ད་ཡིན་ན་འདི་འགའ་ཀ་ད་ན་རོ་གཏོང་བ་གཏོང་བ་ཟེར་དེ་ནི་འདི་ཡི་གེ་གཏོང་བ་མ་འོངས་པ་ར། དེ་དེ་རིགས་སྔོན་འཇུག་གི་མ་ནིང་འགའ་དེ་མིང་གཞི་གི་ནི་ཕོ་ད་ལ་འཇུག་འདུག་ནི་ཀ་ཙང་ཙང་ཟེར་དེ་སྔོན་འཇུག་གི་མ་ནིང་འགའ་དེ་མིང་གཞི་གི་ཕོ་ཙ་ལ་འཇུག་འདུག་ད་དཔེ་བརྗོད་བཞག་ན་འདུག་སེ་ད་བརྗེ་པོ་བརྒྱབ་ནས་བཞག་དགོས་རེད། ད་འདི་བཞག་དགོས་རེད། དཔེ་བཞག་ན་ཁྱོད་རང་ཚོ་ད་ནི་བཏང་མ་བཏང་ཟེར་འདྲ་བོ་བྱས་ན་ན་རོ་མེད་ཡ་ཅེ་ནི་བསྒྱུར་ཅིག་དེ་བཏང་ནས་བཞག་ན་འགྲིག་འདུག་ནི་ཡང་ན་འདི། ཀ་ཙ་ན་རོ་ཙོ་ཟེར་འདྲ་བོ་བྱས་ན་ཡིན་གཅིག་མིན་གཉིས་རྗེས་འཇུག་མེད་ན་ཡང་འགྲིག་རེད་ཁོ། ནི་ད་ལྟ་སྔོན་འཇུག་འགའ་དེ་ནི་མིང་གཞི་གི་ཙ་ལ་འཇུག་སོང་ན་འགྲིག་ཁོ། དེ་རྗེས་འཇུག་མེད་ན་ཅི་ཀ་བ་ཙ་ན་རོ་ཙོ་ཟེར་འདྲ་བོ་ཡིན་ན་ཡང་འགྲིག་ས་རེད། འོ་དཔེ་བརྗོད་བཞག་ན་དུ་སུ་བྱ་དགོས་ད། ནི་ཀ་བ་ཉ་འགྱང་ངེ་ཉན་ན་ཉན་ཟེར་ན་སོ་སོ་དཔེ་ཉན་ད་ཅིག་ཡོད་ར། ད་ཉན་ཟེར་དེ་སོ་སོ་ད། གྲོགས་པོ་ལ་གོ་གི་ཡོད་རེད། ནི་སོ་སོ་གི་ཁ་ཉེ་སྤུན་ཀྱག་དེ་ཚོ་ལ་ཉན་ལབ་རེད། ནི་ད་འདི་སྔོན་འཇུག་གི་འགའ་དེ་མིང་གཞི་གི་མོ་ཉ་ལ་འཇུག་པ་ར། འདི་ནི་སྔོན་འཇུག་གི་འགའ་དེ་མིང་གཞི་གི་མོ་ད་ལ་འཇུག་པ། ཀ་ད་ན་རོ་གདོང་བ་གདོང་གདོང་པ་གི་གདོང་། ནི་ཀ་ན་ས་གནས་ཟེར་དུས་ནི་གཏད་ས་གནས་ས། དེ་ཅི་ཨ་ནི་མིང་གཞི་གི་ན་ལ་འཇུག་འདུག་ཡང་སྔོན་འཇུག་གི་འགའ་འདི་ཨ་ནི་མིང་གཞི་གི་མོ། མིང་གཞི་གི་ན་ལ་ཟེར་མིང་གཞི་གི་ག་རེ། ཤིན་ཏུ་མོ་ལ་འཇུག་འདུག་དེ་ནི་འདི་མིང་གཞི་གི་མོ་ལ་འཇུག་འདུག་ག་ཞ་ན་རོ་གཞོ་ན་གཞོན་གཞོན་གཞོན་ལོ་གཞོན་གཞོན། ཨ་ནི་སྔོན་འཇུག་གི་འགའ་དེ་མིང་གཞི་གི་མོ་ལ་འཇུག་པ་དེ་ག་ཟ་གཟའ། ད་དེ་ནས་དེ་ཕྱིར་ར་འདི་གཟའ་གི་གཟའ་གཟའ། ནམ་མཁའ་གི་གཟའ། ད་ཉི་མ་ཟླ་བ་ལ་སོགས་པ་ར། ཨ་ནི་གཡོན་ཟེར་དུས་གཡོན་ཕྱོགས། མིང་གཞི་གི་མོ་ལ་འཇུག་འདུག་ཡ་དེ་ཡི་གེ་མིང་གཞིའི་སྐབས་ལ་ག་རེ་རེད། མོ་གི་གྲས་ཡིན་པ། འོ་དེ་ནི་སྔོན་འཇུག་གི་མ་ནིང་འགའ་དེ་མིང་གཞི་གི་ཡི་གེ་མིང་གཞི་གི་རྟགས་ང་གི་ནང་གི་མོ་ཡ་ལ་འཇུག་འདུག་འོ་ད་དེ་འོ་དེ་ཅི་འདི་ད་འདི་ཀ་ཤ་མ་ཤམ་འདི་དེ་མ་ར་འོག་དོན་འོག་སྒང་གི་ལྡོག་ཕྱོགས་འོག་ཅིག་ར། འོ་དེ་དེ་ནི་ཀ་ཤ་མ་ཤམ་འདི། ཨ་ནི་འདི་སྔོན་འཇུག་གི་འགའ་དེ་མིང་གཞི་རེད། སྔོན་འཇུག་གི་མ་ནིང་འགའ་དེ་མིང་གཞི་གི་ག་རེ་ལ་འཇུག་འདུག་མོ་ཤ་ལ་འཇུག་འདུག་ཀ་ས་ལ་སེ་ནི་གསལ་བོ་ཟེར་ཡ་དེ་ར། མིང་གཞི་གི་ནི་ག་རེ་ས་འདི་མིང་གཞི་གི་མོ་ཡིན་པ། འོ་དེ་ལ་འཇུག་པ་རེད། ད་འདི་ག་རེ། ཨ་ནི་སྔོན་འཇུག་མ་ནིང་འགའ་དེ་མིང་གཞི་ལ་འཇུག་ཡོང་དུས་མིང་གཞི་རྐྱང་བ་ལ་འཇུག་རྒྱུ་མ་གཏོགས་ཁོ་བརྩེགས་མ་དང་འདོགས་ཅན་ལ་འཇུག་གི་མ་རེད། ད་དེ་སེམས་ལ་ཉར་དགོས། ད་ཁོ་དེ་ག་རེ། ཨ་ནི་ད་འཇུག་ཚུལ་ད་དཔེ་བརྗོད་འདི་རེད། དཔེ་བརྗོད་བཞག་བཞག་ཡོད་ར། འཇུག་ཚུལ། ཨ་ནི་ཁོ་འཇུག་སྟངས་ཟེར་དགོས་ར། ད་ཁོ་ཁྱད་ཆོས་འདྲ་བོ་དེ་ཁོ་ལ་གཞན་དང་མ་འདྲ་བའི་ཡང་ཅིག་ཁྱད་ཆོས་འདྲ་བོ་གི་དམིགས་བསལ་གྱི་ཁོ་དེ་རེད། ད་ཁྱད་ཆོས་ག་རེ་ཁོ། ཨ་ནི་གཞན་པ་དང་མ་འདྲ་བ་དེ་ཨ་ནི་ཁོ་མིང་གཞི་རྐྱང་བ་འཕེལ་རྒྱུ་མ་གཏོགས། མིང་གཞི་རྐྱང་བ་ཟེར་དུས་ད་དཔེ་བཞག་ན་འདི་རེད། ཀ་བ་ད་ན་རོ་གདོང་བ་གདོང་ཟེར་དུས་ཨ་ནི་མིང་གཞི་གི་ཡི་གེ་འདི་གཅིག་པོ་མ་གཏོགས་དེ་ཡར་ལྟ་འདྲ་བོ་དང་ཨ་ནི་ཅིག་དེའི་སྒང་ལ་བརྩེགས་མ་འདྲ་བོ་དང་དེ་འདྲའི་བརྩེགས་འདོགས་གཉིས་ལ། འདོགས་ཟེར་དུས་ཡར་ལྟ་ར་ལྟ་བ་བཏགས་ནི་ལ་བཏགས་དེ་ཚོ་ཡིན་པ། འོ་དེ་འདྲའི་གི་ཡར་འོག་ལ་འདོགས་རྒྱུ་དང་སྒང་ལ་བཞག་རྒྱུ་ར་མགོ་ལ་མགོ་ས་མགོ། འོ་དེ་ཚོ་གསུམ་པོ་གང་རུང་དང་དེ་བརྩེགས་དང་འདོགས་ལ་འགྲོ་གི་མ་རེད། སྔོན་འཇུག་འགའ་ཡིག་དེ་ཨ་ནི་མིང་གཞི་རྐྱང་བ་འཕེན་མཁན་དེ་སྔོན་འཇུག་འགའ་ཡིག་ཁོ་ན་རེད། འགའ་ཁོ་ན་རེད་ཟེར་གོ། ནི་ད་དེ་ནི་འདི་ད་མ་ནིང་གི་ད་དེ་ད་ཀ་ཀ་ཟེར། ད་ཀ་ལི་གི་ཀ། མ་ནིང་གི་སྔོན་འཇུག་ད་ཡིག་དེ་མིང་གཞི་ཕོ་ལ་འཇུག་སོང་བ། ད་ཀ་ཀ། སྔོན་འཇུག་གི་མ་ནིང་ད་ཡིག་མིང་གཞིའི་ཕོ་ལ་འཇུག་གི་དཔེ་བརྗོད་ཤོག་ཟེར་ཡ་འདྲ་བོ་དང་། མིང་གཞིའི་མ་ནིང་ལ་འཇུག་གི་དཔེ་བརྗོད་ཤོག་ཟེར་ཡ་འདྲ་བོ་ཟེར་དུས་ད་འདིའི་ནང་ལ་འདི་ཡག་པོ་ངེས་དགོས། ད་དཔེ་བརྗོད་འདི། ཨ་ནི་ད་པ་པ་ཟེར་དུས་ཡང་ག་རེ། འདིའི་མིང་གཞི་པ་དེ་ག་རེ་རེད། པ། ཨ་ནི་ཡི་གེ་ རྨང་གཞིའི་སྐབས་སུ་ག་རེ་རེད། ག་ཅ་ད་པ་ཙ་ཕོ་ཡིན་ར། ཕོ་རེད་དོ། སྔོན་འཇུག་མ་ནིང་དེ་རྨང་གཞིའི་ཕོ་ལ་འཇུག་འདུག་ཡང་ད་འག་འག་ཟེར་དུས་ག་རེ་རེད། ག་དེ་རྨང་གཞིའི་སྐབས་སུ་མོ་ར། དེ་འདི་ག་རེ། སྔོན་འཇུག་གི་མ་ནིང་ད་དེ་རྨང་གཞིའི་མོ་ལ་འཇུག་པ། འོ་ད་དེ་དང་། དེ་ནས་ད་ང་ཞབས་ཀྱུ་ངུ། ངུ། ངུ་ས་ངུ་གི་བྲིས་ཡོད་ལོ། ད་དེ་ག་རེ་ཡིན། ད་ང་ཞབས་ཀྱུ་ངུ་ལ་ངུ། ཡིན་གྱི་པ། ད་ང་ཞབས་ཀྱུ་ངུ་ལ་ངུ། ངུ་ཞབས་ཀྱུ་ངུ་ལ། དེ། དངུལ་ཟེར་དུས་ད་ང་ཚོ་སྒོར་མོ་ལ་གོ་གི་ཡོད་ར། ད་ནི་མ་ཡིན་ན་དངུལ་དངུལ་ལ་གོ་ར། དངུལ་གྱི་ནི་དེ་ག་རེ། རྨང་གཞི་མོ་ལ་འཇུག་པ། ཨ་ནི་ད་ཡིག་ད་བ་དམ་པ་བ་ཞབས་ཀྱུ་བུ་བེའུ་ཟེར་དུས་ཨ་ནི་དཀྱུས་མ་གི་དོན་དག་རེད། བེའུ་ཐ་བེའུ་ཟེར་ཡོད་ར། དེ་གི་དཀྱུས་མ། ཨ་ནི་སྔོན་འཇུག་གི་མ་ནིང་ད་ཡིག་རྨང་གཞི་གི་མོ་ལ་འཇུག་པ། ཨ་ནི་ད་མ་མ་ལ་དེ་ཡང་སྔོན་འཇུག་གི་ད་ཡིག་རྨང་གཞི་གི་ག་རེ། མ་དེ་རྨང་གཞིའི་སྐབས་སུ་ག་རེ་རེད། ཤིན་ཏུ་མོ་མ་རེད། ཤིན་ཏུ་མོ་ཡིན་ས་རེད། འོ་དེ་ལ་འཇུག་པ། ད་འདི་ཡ་གི་སྒང་གི་ད་ལྟ་ནི། སྔོན་འཇུག་པ་དང་སྔོན་འཇུག་པ་དེ་ནི་བརྩེགས་མ་འདོགས་ཅན་རྐྱང་བ་གསུམ་ཀ་ལ་འགྲོ་ངེས་དེ་སུ་རེད་ཟེར་ན། སྔོན་འཇུག་པ་དེ་ཡིན་པ་ཁ་སང་ད། ཨ་ནི་རྐྱང་བ་ཁོ་ན་ལ་འགྲོ་ངེས་ཅིག་ཡོད་ར། སྔོན་འཇུག་ལྔ་བོ་ནང་གི་འོ་དེ་གང་རེད་ཟེར་ན། ཨ་ནི་ད་ལྟ་གི་སྔོན་འཇུག་ག་དེ་ཡིན་པ་ག། ཁོ་རྐྱང་བ་གཅིག་པོ་ལ་མ་གཏོགས་འདོགས་ཅན་དང་མགོ་ཅན་གཉིས་ལ་འགྲོ་གི་མི་འདུག་ད་འདི་སྔོན་འཇུག་མ་ནིང་གི་ད་དེ་ཨ་ནི་མགོ་ཅན་ལ་འགྲོ་གི་མ་རེད། ཨ་ནི་རྐྱང་པ་དང་འདོགས་གཉིས་ལ་འགྲོ་གི་ཡོད་རེད། ད་རྐྱང་པ་ལ་འགྲོ་ངེས་དེ་འདི་ན་དཔེ་བརྗོད་ངས་ད་ལྟ་ཀློག་རྒྱུ་དེ་རེད་བཞག་བཞག་རྒྱུ། ད་ཨ་ནི་འདོགས་ག་ཚོད་ལ་འགྲོ་གི་རེད་ཟེར་ན་འདོགས་ལྔ་ལ་རེད། འདོགས་ལྔ། འདོགས་ཅན། འདོགས་ཅན་ཟེར་ཡ་འོ་ལ་འདོགས་རྒྱུ་གི་རེད། དེ་དུས་ལྔ་ལ་འགྲོ་གི་རེད། འདོགས་ཅན་གྱི་ངོས་ནས་ཡི་གེ་ལྔ་ལ་འགྲོ་གི་རེད་ཟེར་གོ། ད་ཡང་འདོགས་ཅན་ཡིན་ངེས་ཆ་ཚང་དེ་ན་ད་ར་བཏགས་ཅན་པ། ཡ་བཏགས་ཅན་པ་ལ་དེ་མང་པོ་ཡོད་རེད། ཡ་ར་བཏགས་ཅན་པ་ར་མང་པོ་ཡོད་རེད། དེ་དགོས་མ། ཁོ་ཡི་གེ་ག་ཚོད་ལ་འཇུག་གི། འདོགས་ཡ་ར་ཨོ་ལ་ཡ་ད་ར་ད་གང་རུང་ཞིག་བཏགས་ནས་ཡི་གེ་ག་ཚོད་ལ་འགྲོ་གི་དེ་ཟེར་གོ། དེ་འདི་དེ་ད་ག་ད་ཀྱ་གི་གི་ལ་ཀྱི། ཡ་ད་བརྒྱབ་ནས་ཨ་ནི་སྔོན་འཇུག་གི་ག་ལ་འགྲོ་སོང་ཨ། ཀྱི་ཟེར་དུས་ང་ཚོ་དཀྱུས་མ་གི་ཀྱི་དེ་ཅིག་ཨ། སྔོན་འཇུག་གི་མ་ནིང་ད་དེ་རྨང་གཞི་གི་མོ་ལ་འགྲོ་སོང་ཨ། ད་ག་ཡ་ད་རྒྱ་ནང་རྒྱས་ས་རྒྱས། ཐུགས་དགྱེས་པ་བླ་མ་ཐུགས་དགྱེས་པ་ཟེར་ར། ད་པ་ཡ་ད་ཅ་ད་ཅེས་བཤད་པ་བྱས་པ་ར། དེ་སྔོན་འཇུག་གི་མ་ནིང་རྨང་གཞི་གི་ཕོ་ལ་འགྲོ་སོང་ཨ། ཕོ་པ་པ་ལ། ཡ་ད་རྒྱ་ནི་རེད། ད་ཡ་ད་ཡང་ན་ར་ར་ད་འོ་དེ་འདྲའི་ཡ་བཏགས་ར་བཏགས་གང་རུང་། ཨ་ནི་ད་དབྱངས་ཟེར་གི་དབྱངས་ཡིག་གི་དབྱངས་དང་ང་ཚོ་གི་དབྱངས་ལྟ་བུའི་དབྱངས་དེ་ཡང་མོ་ལ་འགྲོ་སོང་ཨ། ད་ང་ཡ་ད་ཉེ་ལ་ཉེ་ཟེར་གི་ད་ཉེ་བ་ང་ཚོ་ཉེ་བ་ཡ་བཏགས་ཟེར་ཡ་ཞིག་ཡོད། འོ་དེ་དེ་གི་དོན་དག་རེད། ཨ་ནི་དེ་སྔོན་འཇུག་གི་མ་ནིང་དེ་རྨང་གཞི་གི་གང་འགྲོ་སོང་། ཤིན་ཏུ་མོ་ལ་འགྲོ་སོང་ཨ། འོ་དེ་ཅི་དེ་ནི་འདོགས་ཀྱི་སྒོ་ནས་ལྔ་ལ་འཇུག་གི་རེད། ད་འོ་ན་འདི་དཔེ་བཞག་ན་འདི། ད་ཀ་ར་ཏ་ཏྲ་ཀུ་ཀྲི་ཀ་ས་ཀྲིག་ཟེར་ཡ་འགྲོ། ད་ཀ་ར་ཏ་ཅན་རྒྱབ་ནས་ཡང་འགྲོ་གི་ར་ལེ། དེ་ལ་ནི་ད་ཀ་ཡ་ད་གཅིག་པུ་རེད། ལྔ་གི་ཚད་གི་མི་འདུག་ད་ཀ་ར་ཏ་ཏྲ། ད་པ་ར་ཏ་ཏྲ་ལ་ཏྲི་ཟེར་ཡ་འགྲོ་གི་ར། ཏ་རྒྱབ་ནས་ཡང་འགྲོ་གི་ར། མང་པོ་ལ་འགྲོ་གི་ར་ཟེར་ན། དེ་ཁོ་ཡ་ཏ་དང་ར་ཏ་གི་ཁྱད་པར་མ་རེད། འདོགས་རྒྱབ་ནས་ཡི་གེ་ག་ཚོད་ལ་འགྲོ་གི་དེ་ལ་ཡིན་པ། ཨ་ནི་འདོགས་ཀྱི་སྒོ་ནས་ཡི་གེ་ག་ཚོད་ལ་འགྲོ་གི་ཟེར་དུས། ཨ་ནི་འདི་ནང་ལ་འདེམས་འདུག་རེད། ད་ཡ་ཏ་རྒྱབ་ས་དེ་པ་ལ་ཡ་ཏ་རྒྱག་རྒྱུ་རེད། ཡང་བསྐྱར་ར་ཏ་རྒྱབ་ན་ར་པ་ལ་རྒྱག་རྒྱུ་རེད་ཨ། པ་ལ་མ་གཏོགས་གཞན་པ་ཞིག་ལ་རྒྱབ་ནས་འགྲོ་གི་ཡོད་མ་རེད། འདི་ཡིན་ན་གཅིག་པ་རེད། ཡི་གེ་འདོགས། འདོགས་ཀྱི་སྒོ་ནས་ཡི་གེ་ག་ཚོད་ལ་འགྲོ་གི་ཟེར་དུས། ཨ་ནི་ཡི་གེ་འདི་ཚོ་ལ་མ་གཏོགས་འགྲོ་གི་མེད་པ། འོ་དེ་མ་གཏོགས་ཡང་འདོགས་གཞན་པ་ར་ཏ་ཁྱེར་ཡོང་དུས་ཡང་ད་ཀ་ར་ཏ་ཏྲ་ཀུ་ཀྲི་ཀ་ས་ཀྲིག་ལ་འགྲོ་གི་ཡོད་རེད། ད་ཡང་། འོ་དེ་འདྲ་མང་པོ་ཡོད་རེད། དེ་མ་རེད། ཁོ་ཡི་གེ་ག་ཚོད་ལ་འགྲོ་བ་དེ་ལ་ལྔ་ཡོད་ལ། དེ་ནི་ད་ལྟ་ནི་དེ་ཞིག་ཨ་ད། འོ་དེ་ནི་ངས་འདིའི་ནང་ལ་ད་སྤྱིར་བཏང་གི་འདི། སྔོན་འཇུག་གི་ལྔ་བོ་དེ་རྨང་གཞིའི་ཡི་གེ་ལ་འཇུག་ཡོང་དུས་ནི་འདི་འདྲ་ཅིག་གསུང་གི་ཡོད། ཨ་ནི་འཇུག་པའི་ཁྱབ་པ་གསུམ་དང་ཨ་ནི་མི་འཇུག་པའི་ཁྱབ་པ། རེད། དྲུག་ཡིན་ན་ཅིག་ཡོད། ད་ཁྱབ་པ་འདི་གསུམ་པོ་དེ་འདི་ཡང་འཇུག་པའི་ཁྱབ་པ་གསུམ། ད་ཁྱོན་བསྡོམས་པས་དགུ་རེད། དེ་འདི་དེ་འཇུག་པའི་ཁྱབ་པ་གསུམ་ཟེར་ར་དེ་དེ་ཡིན་ལོ། འཇུག་པའི་ཁྱབ་པ་གསུམ་པོ་གང་རེད་ཟེར་ན། རྐྱང་འདོགས་བརྩེགས་གསུམ་ལ་འཇུག་པ་ཕོ་ཡིག་རྐྱང་བ་འདོགས་ཅན་ཨ་ནི་བརྩེགས་མ། དེ་ཚོ་གསུམ་པོ་ལ་འགྲོ་ངེས་ཅིག་ཡོད་ངེས་དེ་གང་རེད་ཟེར་ན། ཨ་ནི་ད་ལྟ་སྔོན་འཇུག་ལྔ་གི་ནང་གི་ཕོ་ཡིག་ཕོ་ཡིག་གང་རེད་པ། འོ་དེ་རེད། དེ་རྐྱང་འདོགས་བརྩེགས་གསུམ་ཀ་ལ་ཁོ་འགྲོ་གི་རེད། ཁོ་གང་ག་ལ་འགྲོ་གི་ཡོད་རེད། ནི་བེད་སྤྱོད་འདྲ་བོ་གཏོང་ཡ་མང་ཤོས་འདྲ་བོ་དེ་ཁོ་བ་རེད་ལོ། ནི་རྐྱང་བ་ཁོ་ནར་འཇུག་པ་མ་ནིང་ག། ད་ལྟ་གང་ནས་འགྲོ་སོང་བ་དེ་མ་ནིང་ག་ང་ཚོ་ད་ལྟ་མ་ནིང་ག་དེ་རྐྱང་བ་ཁོ་ནར་འགྲོ་ངེས་ཅིག་ཡོད་རེད། སྔོན་འཇུག་ལྔ་པོའི་ནང་ན་རྐྱང་པ་ཁོ་ནར་མ་གཏོགས་བརྩེགས་མ་དང་འདོགས་ཅན་ལ་མི་འགྲོ་ངེས་དེ་འདྲ་ཅིག་ཡོད་རེད། ད་ཁོ་ཚོ་ཁྱད་ཆོས་འདྲ་བོ་རེད་དེ། དེ་ཚང་མ་ཉར་དགོས་རེད། ད་དེ་ཚང་མ་ཅིག་ཉར་བཞག་ན། ཨ་ནི་དཔེ་གསལ་བོ་ལོག་ཆགས་ཀྱི་རེད། ཨ་ནི་རྐྱང་བ་ཁོ་ན་ལ་འགྲོ་ངེས་གང་རེད། ཨོ་རྐྱང་བ་ཁོ་ན་ལ་མ་གཏོགས་མི་འགྲོ་བའི་ཁྱད་པར་ཞིག་ཡོད་ར། ད་གཞན་པ་གང་ར་མི་འགྲོ་ངེས་དེ་གང་རེད། སྔོན་འཇུག་མ་ནིང་ག། ཨོ་དེ་དེ་ནས་འདོགས་ཁོ་ནའི་སྒོ་ནས་སུ་འཇུག་པ་ཕོ་ཡིག་པ་བཅས་སོ་ཟེར། ད་འོག་མ་ནས་ཡང་དེ་ཟེར། ག་རེ་ཟེར། ཨ་ནི་ཁྲ་ཁོ་སར་སྒོ་ནས་ན་ད་ཞེ་དྲག་ཁྲ་ཡ་ཅིག་ད་ཡོད་མ་རེད་ཡང་། འདོགས་ཁོ་ནའི་སྒོ་ནས་ཟེར་གི་འདུག། འདོགས་ཁོ་ནའི་ཟེར། འདོགས་ཁོ་ནའི་སྒོ་ནས་སུ། ཨ་ནི་འཇུག་པ་ཕོ་ཡིག་པ་བཅས་སོ་ཟེར། བཅས་སོ་ཟེར་དུས་ད་ཨ་ནི་འཇུག་པའི་ཁྱད་པར་གསུམ་པོ་དེ། འདོགས་ཁོ་ནའི་སྒོ་ནས་འཇུག་པ་ཨ་ནི་པ་རེད། འདོགས་ཁོ་ནའི་སྒོ་ནས་ཟེར་དུས་ཨ་ནི་འདི་ཚོ་རིགས་ཀ་དཔེ་བཟུང་བྱས་ན་འདི་ཚོ་འདོགས་རེད་ར། ཡ་ད་ཅན་པ་ང་འདོགས་ཨ། འདི་ཚོ་རིགས་ཀ་འདོགས་ཁོ་ནའི་སྒོ་ནས་འཇུག་གི་ཡོད་མ་རེད། ཁོ་འཇུག་ཡ་དེ་འདོགས་རྒྱབ་ནས་ཡི་གེ་ཀ་བ་ཀ་བ་ལ་འཇུག་གི་ཟེར་ནས་འབྲི་རྒྱུ་རེད་འདི་ཚོ། ད་ལྟ་འདོགས་ཁོ་ན་ཟེར་དུས་འདོགས་ཁོ་ན་སྒོ་ནས་འཇུག་རྒྱུ་མ་གཏོགས་ཡི་གེ་ལ་འཇུག་གི་མེད་རྒྱུ་དེ་འདྲ་གཅིག་ཡོད་རེད། དེ་སྔོན་འཇུག་པ་ཡིན་ཟེར་གི་འདུག། དེ་ག་རེ་ཟེར་ན་ཡང་ངས་འདི་ནས་གསལ་བོ་འདྲ་བོ་ཡང་བསྐྱར་དོན་བཤད་མ་གཏོགས་ཁ་སང་ལ་བཤད་ས་རེད་ར། ཟེར་ན་མ་ག་ཟེར་ན་ར་ཡོད་ཡི་གེ་ར། པ་ར་ལ་བཏགས་ལ་རེད། ཁ་སང་སྔོན་འཇུག་པ་གི་དཔེ་བརྗོད་ནང་ན་འདུག། པ་ར་ལ་བཏགས་ལ་ཤ་ལགས་ཟེར་ཡ་འདུག་དེ། ཨ་ནི་སྔོན་འཇུག་པ་དེ་མང་གཞི་གི་ར་ལ་འཇུག་གི་རེད་ཟེར་ན་ར་ལ་འཇུག་གི་ཡོད་མ་རེད། ཁོ་ར་ལ་འཇུག་སྟངས་མེད་ཟེར། ཁ་སང་ཡིན་ན་ཡིན་པ་འོན་ཀྱང་ཀྱང་ག་པ་ར། པ་ར་ལ་རེ་ཟེར་འགྲོ། པ་ར་ཏ་རེ་ཟེར་འགྲོ། ཡོང་ཡ་ཡོད་མ་རེད། དེ་ནི་ཡི་གེ་ཁོ་རང་ཡོད་མ་རེད། དེ་ནི་པ་ས་ར་བཏགས་ར་ཟེར་འགྲོ། པ་ར་ར་བཏགས་ར་ཟེར་འགྲོ། པ་ལ་ར་བཏགས་ར་ཟེར་འགྲོ་ཞེས་མགོ་འཛིན་བྱས་པ་ཡིན་ན་ཡང་ཡི་གེ་ར་དེ་ལ་ཡོང་སྟངས་ཡོད་མ་རེད། ཡི་གེ་ར་ལ་བྱུང་འཇུག་གི་ཡོད་མ་རེད་ད། ག་རེ་ཟེར་ནི་མགོ་ཅན་དང་རྐྱང་བ་གང་གི་སྒོ་ནས་ར་སྔོན་འཇུག་པ་དེ་འཇུག་གི་ཡོད་ནི་མ་རེད་དེ། ཡིན་ན་ཡང་ཁོ་འདོགས་ཀྱི་སྒོ་ནས་སྔོན་འཇུག་ད་ལྟ་དེ་ར་ཡིག་དེ་ལ་འདོགས་གཅིག་བརྒྱབ་བཞག་རེད། ཁོ་འཇུག་འགྲོ་རེད། འདོགས་ཀྱི་སྒོ་ནས་འཇུག་པ་གཅིག་ཡོད་ད་གཅིག་ཟེར་ན་རེད། དེ་འདོགས་ཀྱི་སྒོ་ནས་འདོགས་ཁོ་ནའི་སྒོ་ནས་ཟེར་ར། འདོགས་གཅིག་བཏགས་པ་དེ་ཁོ་ནའི་སྒོ་ནས་འཇུག་པ་གཅིག་ཡོད་པ་དེ་སྔོན་འཇུག་པ་རེད། དེ་སུ་ལ་འཇུག་གི་རེད་ཟེར་ན་ར། ར་གཅིག་པོ་ལ་འདོགས་ཀྱི་སྒོ་ནས་འཇུག་གི་ཡོད་རེད་མ་གཏོགས་ར་ཁོ་རང་ལ་འཇུག་གི་ཡོད་མ་རེད་ལབ་དགོས་རེད་དེ། ནི་དེ་ཅི། ད་འདི་འཇུག་པའི་ཁྱད་པར་གསུམ་པོ་ར། ཨ་ནི་འདོགས་ཀྱི་སྒོ་ནས་འཇུག་ནི་འདོགས་ཁོ་ན་གི་སྒོ་ནས་འཇུག་ནི་ཅིག་ཡོད་རེད། དེ་སུ་རེད་ཟེར་ན། ནི་འདི་སྔོན་འཇུག་པ་དེ་རེད། ད་དེ་འདོགས་ཁོ་ནའི་སྒོ་ནས་འཇུག་པའི་ཁྱད་པར་ཟེར་ར། ནི། ཡང་སྔོན་འཇུག་པ་དེ་རྐྱང་འདོགས་བརྩེགས་གསུམ་ལ་འཇུག་པའི་ཁྱད་པར། དེ་ནི་རྐྱང་བ་ཁོ་ན་ལ་འཇུག་པ། འཇུག་པའི་ཁྱད་པར་ཅིག་ཡོད་པ་དེ། ཨ་ནི་འདི་མ་ནིང་ག་དེ་ཟེར་ར། མ་ནིང་ག་དེ་རྐྱང་བ་ཁོ་ན་ལ་མ་གཏོགས་འཇུག་གི་མི་འདུག། ཨོ་ད་ཅི་དེ་ནི་ད་ག་འདྲ་ནི་འདི་སྐབས་ལ་ཤེས་དགོས་པ་ཅིག་ལ་སྔོན་འཇུག་གི་སྐབས་འདི་ལ་ཨ་ནི། ཕོ་མ་ནིང་མོ་ཤིན་ཏུ་མོ་བྱས་ནས་དབྱེ་བ་ཕྱེ་སྟེ་ག་རེ་ཞིག་ཕྱེ་རེད། ཨ་ནི། ད་ལྟ་འདིའི་སྐབས་སུ་སྔོན་འཇུག་སྐབས་སུ་པ་དེ་ཕོ་རེད་དོ། ཨ་ནི་ཡི་གེ་རྨང་གཞིའི་སྐབས་སུ་པ་དེ་མོ་ཡིན་པ། འོ་དེ་འདི་ཨ་ནི་དེ་ག་རེ་རེད་ད། སྒང་ནས་ཡང་མོ་ཡིན་གྱི། མ་རྨང་གཞིའི་སྐབས་སྔོན་འཇུག་སྐབས་ལ་སླེབས་སོང་ན་ཁོ་མོ་རེད་མི་འདུག། ཡང་ཁོ་ཕོ་རེད་འདུག། ཁོ་ཡི་གེ་རྨང་གཞིའི་སྐབས་སུ་སྒྲ་ཨ་ནི་སྒྲ་ཆུང་བ་མོ་ཆགས་ཀྱི་བསྡད་ཡོད། ད་ཡང་སྒྲ་ཆེན་པོ་ཆགས་འདུག། ཁོ་ཅིག་ག་ཏག་ཏག་ཅིག་རེད་མི་འདུག་ཟེར་དེ་འདྲ་རེད། ད་དེ་དོགས་པ་ད་ཡོང་གི་ལས་ཀ་ར་ནི་ད་དེ་དོགས་པ་འདྲ་བོ་རེད་འདུག། ཨ་ནི་དངོས་གནས་སྒྲ་རྨང་གཞིའི་སྐབས་སུ་ཆུང་བ་ཅིག་ད་ལྟ་ཆེན་པོ་ཆགས་སོང་ན། འོ་དེ་ག་རེ་རེད་ཟེར་ན་རྨང་གཞིའི་སྐབས་སུ་ཁོ་ཁ་སང་ལ་ཡིན་པ་ད་འདི་ཡི་གེ་རེ་རེ་རྟགས་རེ་རེ་ཡི་གེ་གཅིག་གཅིག་གི་སྒྲ་གདངས་ཀྱི་སྒོ་ནས་བཤད་རྒྱུ་རེད། དེ་ཡིན་ཙང་ཁོ་སྒྲ་ཞན་པ་ཆགས་སོང་མོ་རེད། ད་ལྟ་འདིའི་སྐབས་སུ་སྔོན་འཇུག་སྐབས་སུ་ག་རེ། ཨ་ནི་སྔོན་འཇུག་གི་ཡི་གེ་ལྔ་བོ་གང་རུང་དེ་རྨང་གཞི་གི་ཡི་གེ་ནི་ད་ལྟ་འདི། ཁོ་འཇུག་ཡིག་གི་ཡི་གེ་ཅིག་ད་པ་ཡིན་ན་པ་ལ་འཇུག་ཡིག་བརྩེགས་འདོགས་རྐྱང་གསུམ་ཡོད་རེད། ག་ཡིན་ན་ཁོ་རྐྱང་བ་ཁོ་ན་ལ་འཇུག་གི་རེད། དེ་ཅིག་ཁོ་འཇུག་ཡིག་གི་རྨང་གཞི་ཅིག་ཡོད་ར། འོ་དེ་ལ་འཇུག་ཡོང་དུས་ཨ་ནི་ཁོ་དེའི་ཆ་ནས་ནི་སྒྲ་དྲག་པོ་ཆགས་ངེས་དེ་གང་རེད། སྔོན་འཇུག་པ་དེ་རེད་ཟེར་དགོས་རེད་ད། འོ་དེ་མ་བྱས་པ་ཡིན་ན་ཡང་ནི་ཏོག་ཙམ་ཡང་ཅིག་དོགས་པ་འདྲ་བོ་སླེབས་གི་ར། ད་ནི་ལས་ཆོག་ཆོག་འདྲ་བོ་ཅིག་ར་རེད་དོ། ད་འོ་དེ་དེ་འདི་ནི་ འདིའི་སྐབས་སུ་སྔོན་གྱི་སྐབས་སུ་ད་ག་རེ་རྟགས་ཀྱི་དབྱེ་བ་བྱེད་སྟངས། ཕོ་མོ་མ་ནིང་གི་སྒྲ་གི་དྲག་ཞན་ཁྱད་པར་བྱེད་སྟངས་དེ། ཨ་ནི་ཁོ་འཇུག་ཡུལ་གྱི་མིང་གཞི་ལ་སྦྱར་ཡོང་དུས་གཉིས་ཀ་བསྡོམས་ཡོང་དུས་ཨ་ནི་ཁོ་སྒྲ་མ་འདྲ་བ་ཞིག་ཆགས་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ཁོ་དྲག་པོ་ཆགས་ངེས་ཡོད་རེད། དྲག་པོ་ཆགས་ངེས་དེ་གང་རེད། སྔོན་གྱི་སྐབས་སུ་པ། པ་དེ་ནི་ཕོ་ཆགས་ས་རེད། ཡི་གེ་མིང་གཞིའི་སྐབས་སུ་ཁོ་གཅིག་པོ་གཅིག་བསྡད་པ་ཡིན་ན། མིང་གཞིའི་སྐབས་སུ་ཁོ་རང་ཡི་གེ་གཅིག་གཅིག་གི་ཆ་ནས་བཤད་ཡིན་པ། དེ་འདྲའི་གཅིག་གཅིག་བྱས་སོང་བ་ཡིན་ན་ཁོ་སྒྲ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། གཞན་པ་རོགས་པ་ཅིག་དང་མཉམ་དུ་བསྡེབས་ནས་ར་བསྡེབས་ནས་ཁོ་གཉིས་མཉམ་དུ་སྦྱར་ནས་ནི་ཀློག་ཡོང་དུས་ཨ་ནི་པ་དེ་སྦྱར་ས་དེ་དང་ཁོ་གང་ལ་འཇུག་པའི་འཇུག་ས་སྦྱར་ས་དེ་སྦྱར་ཡོང་དུས་ལ་ཨ་ནི་སྒྲ་དྲག་པོ་ཆགས་ས་རེད། ད་དཔེར་ན་ང་ཚོ་དངོས་པོ་འདྲ་བོ་ཅ་ལག་འདྲ་བོ་ཅིག་ལ་དཔེ་བཞག་ན་ར་ད་དེ་འགྲོ་གི་མེད་མི་ཤེས་ཡ། ད་ཕལ་ཆེར་འགྲིག་རྒྱུ་ཡོད་ནི། ཅ་ལག་ཁོ་རང་ལ་སྒྲ་ཅིག་ཡོད་རེད། ཅིག་དཔེ་འཇོག་རྒྱུ་ན་ལྕགས་འདྲ་བོ་ཅིག་ཡིན་ན་དེ་ཕར་ཅིག་དེ་ལ་ཅིག་བརྡར་བ་ཡིན་ན་དེ་ལ་སྒྲ་ཅིག་འདུག་བ། སྒྲ་དེ་ཁོ་རང་ལྕགས་ཀྱི་སྒྲ་རེད་འདུག་བ། གཞན་པ་ནི་ཁོ་ཡང་གཞན་པ་དེའི་སྒང་ལ་དངོས་པོ་གཞན་ཅིག་བཞག་རྒྱུ་ཡིན་ན་ཡང་ན་ཁོ་ནི་གཞན་པ་ཅིག་ལ་སྦྱར་བཞག་རྒྱུ་དང་དེ་འདྲའི་གི་ནི་དངོས་པོ་ཤིང་ཅིག་ཡིན་ན་དེ་འདྲའི་མ་རྩ་ཤིང་ཡིན་པ་ཅིག་ལྕགས་དང་ཁོ་གཉིས་སྦྱར་བཞག་རྒྱུ་དེ་འདྲའི་ཅིག་ལ་བརྡབས་པ་ཡིན་ན་ཡང་ཁོ་ལྕགས་ཀྱི་སྒྲ་རང་ཡོང་གི་མ་རེད། ཡང་ཁོ་གཉིས་མཉམ་དེ་ཁོ་གཉིས་བརྡབས་པ་ཡིན་ན་ཡང་སྒྲ་རང་ཡོང་གི་མ་རེད། ལྕགས་ཀྱི་སྒྲ། འོ་དེ་འདྲའི་གི་ནི་གཞན་དང་སྦྱར་ཡོང་དུས་ཁོ་སྒྲ་འགྱུར་བ་ཅིག་ཐེབས་ཀྱི་ཡོད་ར། འོ་འགྱུར་བ་ཐེབས་ཡོང་དུས་ཨ་ནི་མིང་གཞིའི་སྐབས་ཁོ་པ་དེ་ཡང་སྤྱིར་བཏང་མོ་རེད། མིང་གཞིའི་སྐབས་སུ་རེད། དེ་ཡིན་ན་ཡང་ཁོ་ཨ་ནི་ད་ནི་གཞན་པ་དང་སྡེབ་ཡོང་དུས་ཨ་ནི་ཁོ་མིང་གཞིའི་སྐབས་ཀྱི་སྒྲ་དེ་ལས་འགྱུར་ནས་སྒྲ་ཨ་ནི་ཆེན་པོ་ཆགས་སོང་བ་རེད། གང་ཆེན་པོ་ཆགས་པ་དེ་ཨ་ནི་ཕོ་ཡིག་ལ་བཞག་གི་ཡོད་རེད། དེ་འདི་བ་དེ་ཆེན་པོ་ཆགས་ཀྱི་ཡོད་རེད། སྦྱར་ཡོང་དུས་ཨ་ནི་པ་ཕོ་ཡིག་ལ་བཞག་རེད། འདི་སྔོན་གྱི་སྐབས་སུ་ཨ་ནི་ཀ་ད་གཉིས། ཨ་ནི་དུས་སུ་སྦྱར་ཡོང་དུས་ཨ་ནི་ད་ལྟ་གི་ད་ངས་གོང་དུ་སྦྱར་སྟངས་དེ་ནང་བཞིན་གྱི་སྦྱར་ཡོང་དུས་ག་དང་ད་གཉིས་ཨ་ནི་སྒྲ་ཆེན་པོ་ཡང་མ་ཡིན་པ་ཆུང་ཆུང་ཡང་མ་ཡིན་པ་དེ་འདྲ་ཅིག་ཡིན་ཙང་ཁོ་སྦྱར་ས་གི་ཡི་གེ་ལ་ད་འདི་ཡིན་ན་འདི་ཨ་ནི་ད་ཀ་ད་ན་རོ་གཏོང་བ་གཏོང་ཟེར་དུས་ཨ་ནི་སྔོན་འཇུག་གི་མ་ནིང་ག་དེ་ད་དེ་རེད། ཡི་གེ་མིང་གཞིའི་སྐབས་སུ་མོ་ཡིན་པ་ག་དེ། མིང་གཞིའི་སྐབས་ཀྱི་མོ་དེ་ད་སྔོན་འཇུག་སྐབས་སུ་ཁོ་སྔོན་འཇུག་ཆགས་ཀྱི་བསྡད་ཡོད་དུས་ཨ་ནི་ཁོ་མིང་གཞི་ལ་སྦྱར་ཡོང་དུས་ཀ་ད་ན་རོ་གཏོང་བ་གཏོང་ཟེར་མིང་གཞི་ལ་སྦྱར་ཡོང་དུས་གཉིས་ཀ་བསྡོམས་ནས་སྒྲ་ག་རེ་རེད། ཨ་ནི་བར་མ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ཁོ་མ་ནིང་ཆགས་ཀྱི་ཡོད་རེད། འོ་འདུག་སེ་ནས་ཨ་ནི་སྒྲ་གི་བཤད་སྟངས་དེ་ཤེས་དགོས་ད། ད་འདི་མ་ཤེས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ང་ཚོ་སྐད་གཏོང་རྒྱུའི་སྐབས་སུ་ད་སྐད་ཡིག་ཨ་ནི་སྐད་དང་ཡི་གེ་ད་ཞིབ་ཚགས་བྱས་པ་ཡིན་ན་ད་ཁོ་སྒྲ་གི་སྒང་ནས་ཨ་མ་ཅིག་འགྲོ་ས་ཡོད་ན་མེད་ན་གི་འགག་རྩ་འདྲ་བོ་དེ་སྐྱོག་འདྲ་བོ་དེ་འདི་རེད། སྒྲ་གི་སྒང་ནས་ཨ་ནི་སྐད་ཀྱི་སྒང་ཞིབ་འཇུག་བྱས་ན་ད་འདི་འདི་ཡིན་འགྲོ་དགོས་ཀྱི་ཡོད་ར། དེ་ཡིན་ཙང་ནི་སྔོན་འཇུག་གི་སྐབས་དང་མིང་གཞིའི་སྐབས་དང་རྗེས་འཇུག་གི་སྐབས་སུ་ཨ་ནི་སྒྲ་གི་ཡོང་སྟངས། སྒྲ་གི་འགྱུར་སྟངས། འོ་ད་དེ་ཨ་ནི་འདུག་སེ་འགྲོ་བ་ད་ཨ་ནི་སྒང་གི་མིང་གཞིའི་སྐབས་དང་ད་ལྟ་གི་ཨ་ནི་སྔོན་འཇུག་གི་སྐབས་དང་དེ་གི་ནི་ཡི་གེ་དེ་ཚོ་འགྱུར་བ་ཐེབས་འདུག་སྒང་ནས་མོ་ཡིན་པ་ད་འོག་ནས་ཕོ་ཆགས། ཨ་ནི་དེ་འདྲའི་འདྲ་མི་འདྲ་ཅིག་ཆགས་འདུག་སྒང་ནས་མོ་ཡིན་པ་དེ་ག་དང་ནི་ད་དེ་ཚོ་ཡིན་ན་ར། ཨ་ནི་འདི་སྐབས་སུ་ཡང་སྔོན་འཇུག་སྐབས་སུ་མ་ནིང་ཆགས་འདུག་འོ་འདི་སེ་བྱས་ནས་ནི་ག་རེ་ད་འགྱུར་འདུག་ཨ་ནི་གཏན་འཁེལ་ཅིག་མི་འདུག་ད་དེ་འདྲ་གི་དོགས་པ་ལས་ཀ་ར་འོ་དེ་སྐད་ཡོད་མ་རེད། ད་ཨ་ནི་ཡོང་སྟངས་འདྲ་བོ་དེ་འདྲ་ཅིག་རེད་ཟེར་ནས་མིང་གཞིའི་སྐབས་སུ་ཡི་གེ་རེ་རེ་གི་གཅིག་གཅིག་བྱས་ནས་ཀ་ཁ་ག་བྱས་ནས་ནི་སྒྲ་གདངས་དེ་ལ་ད་བརྟགས་ནས་ཟེར་ན་རེད། སྒྲ་དེའི་སྒང་ནས་ཨ་ནི་ཕོ་མ་ནིང་མོ་བྱས་ནས་ཁྱད་པར་ཕྱེ་རེད། དབྱེ་བ་ལྔ་ཕྱེ་རེད། དེ་སུ་གཅིག་གཅིག་བྱས་ནས་ཨ་ནི་ཕྱེ་བ་ཡིན་ན་དབྱེ་བ་ལྔ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་སྔོན་འཇུག་གི་སྐབས་སུ་ཁོ་རང་ཚོ་ཡི་གེ་གཅིག་གཅིག་ཡི་གེ་སྔོན་འཇུག་གི་ཡི་གེ་གཅིག་གཅིག་བྱས་ནས་བཤད་ཀྱི་ཡོད་མ་རེད། ཨ་ནི་སྔོན་འཇུག་གི་ཡི་གེ་ལྔ་བོ་དེ་ཁོ་རང་འཇུག་ས་གི་འཇུག་ཡུལ་མིང་གཞི་ག་བ་ལ་སྦྱར་ན་ཁོ་སྦྱར་ས་དེ་ལ་སྦྱར་ཡོང་དུས་ཨ་ནི་སྔོན་འཇུག་པ་དེ་ཁོ་སྦྱར་ས་ལ་སྦྱར་ཡོང་དུས་ཨ་ནི་སྒྲ་ཆེ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་སྔོན་འཇུག་པ་ལ་ཕོ་ཟེར། ད་ཁོ་སྒྲ་ཆེ་བ་ཆགས་ས་ར། དེ་ཡིན་ཙང་ཨ་ནི་ཁོ་ཨ་ནི་ག་ད་གཉིས་པོ་དེ་སྔོན་འཇུག་ག་ད་གཉིས་པོ་དེ་ཁོ་སྦྱར་སའི་མིང་གཞི་ལ་སྦྱར་ཡོང་དུས་ཨ་ནི་བར་མ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ཟེར་ད། དེ་བྱས་ཏེ་ཨ་ནི་མ་ནིང་སྔོན་འཇུག་མ་ནིང་ལ་བཞག་ཡ་རེད། དེ་མ་གཏོགས་ཨ་ནི་ཡང་ཅིག་འཁྲུག་འགྲོ་གི་འདུག་འོ་དེ། སྒྲ་གདངས་དྲག་ཞན་གྱི་དབྱེ་བ་བཤད་སྟངས་ཤིག་ཡོད་ར། འོ་དེ་སྔོན་འཇུག་གི་སྐབས་ཀྱི་བཤད་སྟངས་དང་ཡི་གེ་མིང་གཞི་གི་སྐབས་ཀྱི་བཤད་སྟངས་གཉིས་ད་ཁ་ཁ་ཡིན་པ། ཡི་གེ་རྗེས་འཇུག་གི་སྐབས་ལ་ཡང་ཁོ་རང་མིང་གཞི་ལ་འཇུག་ཡོང་དུས་ཡང་ཁ་ཁ་འདྲ་བོ་རེད། ཁ་ཁ་རེད་ཡང་། རྟགས་ཀྱི་དབྱེ་བ་བཤད་སྟངས་ཁ་ཁ་ཡོད་རེད། ཨོ་རེད། ད་རྗེས་འཇུག་སྐབས་སུ་ལས་ཀ་རྗེས་འཇུག་སྐབས་སུ་མིང་གཞི་ལ་ཞུགས་མ་ཞུགས་གཅིག་རེད་མ་རེད། མིང་གཞི་རྗེས་འཇུག་ཁོ་རང་གི་ཡི་གེ་ཁོ་རང་གི་རྗེས་འཇུག་དང་ཡང་ན་ཡང་འཇུག་འོ་དེ་ཅི་གང་ག་ལ་ལྟ་དགོས་ཀྱི་ཡོད། འོ་ད་དེ་ཁ་ཁ་རེད། གང་ལྟར་ཀྱང་ཁོ་ཚོ་གསུམ་པོ་ཁ་ཁ་བྱས་ནས་ཨ་ནི་སྒྲ་གི་བཤད་སྟངས་དེ་ཁོ་ མ་ནིང་གི་དབྱེ་བ་ཕྱེ་སྟངས་དེ་མིང་གཞི་སྔོན་འཇུག་རྗེས་འཇུག་གསུམ་པོའི་སྐབས་སུ་ཁ་ཁ་ཡོད་ཀྱང་། འོ་དེ་ཁ་ཁ་ཡིན་ལུགས་དེ་ཅིག་ཤེས་དགོས། དེ་མ་ཤེས་ན་ད་འདི་གི་ཡོང་མ་ད་དེ་གཙོ་བོ་འདྲ་བོ་ཞིག་ཡིན། དེ་ནས་ད་འདི་ཡིན་ད། ད་འདི་དཔེ་བརྗོད་རེད། ད་དཔེ་བརྗོད་ད་གཉིས་འདུག་འདུག་སྔོན་འཇུག་པ་དང་། ཨ་ནི་དེ་སྔོན་འཇུག་པ་མ་ཟེར་དང་འདི་མ་ནིང་ག་དང་མ་ནིང་ད་གཉིས། ད་དེ་རིང་མ་ནིང་གཉིས་ཀྱི་དཔེ་བརྗོད་མ་གཏོགས་ཡོད་མ་རེད། འོ་འདི་བཞག་དགོས། ད་དཔེ་བརྗོད་བཞག་དགོས་རེད། ཡ་ཡ།